ཨོ་ཡི། གསོལ་ཇ་ག་རེ་ཡོད། གསོལ་ཇ་ང་མི་འདུག་ད་ཅི། ཟས་ལ་ག་འདུག་ག། ང་ཚོ་དེ་དཀར་ཟས་ཟ་ཁང་རེད་ལ། ཞོགས་ཀས་ཁ་ལག་བོད་ཐུག་ཤ་མེད་བྱས་མཚན་མོ་ཅིག་ཇ་མངར་མོ་འདི་གི་འདུག་ལ། ལགས་སོ་ལགས་སོ། ད་ཅི་ན། ཨོ་ཡི། ད་ཡར་ལངས་བྱས་ཁ་ལག་ཟ་ག་ཤོག། དེ་ཡོད། ཅང་སུའུ་ལམ་གྱི་དེ་ཁ་ཚ་ལིང་ཟེར་ཞིག་མེད་པས། འོ་དེའི་ཁ་སྤྲོད་དེ་ཐར་ལམ་དཀར་ཟས་ཞེས་བྱས་དཀར་ཟས་ཟ་ས་ཞིག་འདུག། དེ་ཤོག། དེ་རིང་ཚེས་གསར་རེད་པ། དཀར་ཟས་ཟ་དགོས་རེད། ཨ་ནི་ས་གནས་ཧ་མ་གོ་ནི་ངས་སོ་སོ་སྐད་འཕྲིན་ནང་བསྐུར་ཡོང་། ཡ་ཡ། ང་ཁ་ཚ་ལིང་ཁ་སྤྲོད་དེ་སླེབས་འདུག་ད། ག་པར། ཨོ་དེ་རེད་པས། དེ་ཐར་ལམ་དཀར་ཟས་གླིང་དེ་རེད་པས། ཨོ་ཟ་ཁང་སྐྱིད་པོ་ཟིག་འདུག། དེ་ཤོག། ཇ་མངར་མོ་འདུག་གས། ཨོ་རེད། ད་རང་ཁ་ལག་ག་ཟ་བ། ཁ་ལག་ཐུག་པ་འཐུང་གི་ད། ཁ་ལག་མེད་ད། ད་ཐུག་པ་ད་ཞིམ་པོ་ཞིག་འདུག། དེ་ཐུག་པ་འདུག། ཨ་ནི་འདི་འདུག། ཚལ་མོག་མོག་འདུག། ཡིན་ནའི་ད་ཆུ་ཚོད་2་པ་ཞིམ་འདུག་ཨ། ཨ་ནི་ཉིན་གུང་ཁ་ལག་མཉམ་པོ་ཟ་ག། ཨོ་རེད། ཉིན་གུང་ཁ་ལག་དེ་རང་འདེམས་ཀྱི་ཚལ་དང་ཨ་ནི་ཚལ་སྣ་ཁ་འདྲ་མི་འདྲ་འདུག། ག་རེ་ཟ་ག། རང་འདེམས་ཚལ་ཟེར་ན་ཡང་ཚལ་གསར་པ་རེད་པས། ཅི་རེད། རྩེ་དྲུག་ཚལ་ཟེར་བ་རེད་ད། རྩེ་དྲུག། ཨ་ལས། བོད་སྐད་ལ་རང་འདེམས་རེད་པས། ཨོ་རེད། ཨ་ནི་གཅིག་བཏང་འགྲོ་བས། རེད་འགྲོ། ཨོ་ཚལ་དེ་ཆ་ཚང་ཞིམ་མདོག་ཁ་པོ་འདུག་ག། ཆ་ཚང་ཤ་མེད་རེད། རེད། ཚང་མ་དཀར་ཟས་རེད། དེ་ཞིག་རེད། དེ་བག་ལེབ་གྲངས་རྒྱག་སོང་། བསོད་ནམས་བག་ལེབ་རེད་པ། རེད། ཏོག་ཙམ་ཙམ་བྱས། བསོད་ནམས་བག་ལེབ་ཟེར། བསོད་ནམས་བག་ལེབ་ཟེར་ན་黑脚豆腐ཟེར་བས། རེད། བྱས་ཙང་། ཨ་ལས་ཞིམ་མདོག་ཁ་པོ་འདུག་ཨ་ལས། ད་ཁ་ལག་ག་རེ་ཟ། ད་ག་རེ་ཟ་གི་འདུག་ཨ། རང་འདེམས་ཚལ་དེ་ཞིམ་མདོག་ད་ཁ་པོ་འདུག། ཡིན་ན་ད་དེ་རིང་ང་རོགས་པ་ཁ་ཤས་སྐད་བཏང་ཡོད། དེ་རིང་གདན་ཚ་ཅིག་ག། རོགས་སྐད་བཏང་ཡོད་པས། ཨ་ནི་འོ་རེད། འདི་བྱས་ན། ཨ་ནི་ངེད་གཉིས་ཚལ་ཞིག་བྱས་ནས་ག་རེ་ཟ་ག། ག་རེ་ཟ། ངས་ཁྱོད་སུ་འདོམས་ད། གཡག་རྭ་ཐོམ་ཚོས་ཟེར་ནས་ཅིག་ཟ་གི་ང་། རང་ག་རེ་ཟ། འོ་རེད་འདུག་ཨ། འདི་ཟ་བས། བུ་རམ་བག་རིལ། བུ་རམ་བག་རིལ། ཨོ་དེ་ཞིམ་མདོག་འདུག། འདུག་ཨ། གཅིག་འདུག་ཨ། འདི་ཟ་ཡ། ཨོ་རེད། དེ་གཅིག་བྱས། འདི་གཅིག། ནང་ལ་ཞུ་ཞུ་ག། ཨོ། པེ་ཙ་ཚ་ཚ་བིར། ཨོ་པེ་ཙ། ཞོག་ཁོག་ཀ་ལི་གཅིག། ཨ་ནི། ཨོ་རེད་འདུག་ཨ། འདི་ཟ་བས། འདི་ཞིམ་མདོག་ཁ་པོ་འདུག། འདི་རང་དགའ་པོ་ཡོད་པ། སྣུམ་ཚ། ཨོ་སྣུམ་ཚ་ཤ་མོ་ངོ་མ། ཨ་ནི་མི་ག་ཚོད་ཡོད། མི་གཉིས་ཙམ་ཡོད། རོགས་པ་གཉིས་ཡོད། ཨ་ནི་ཐང་གཅིག་བསྟན་པས། ཚལ་ད་འདི་ཚལ་ག་ཚོད་བྱུང་སོང་། ཚལ་ལྔ་བྱུང་སོང་། ཚལ་ལྔ་དེ་ཐང་གཅིག་འདུག་ཨ། ཐང་། ཐང་འདི་དེ། ཐང་འདི་ཐོན་ས་རེད། ཨོ་རེད། དེ་སྲིན་རིའི་གསོལ་ཐང་། སྲིན་རིའི་གསོལ་ཐང་། ཨོ་རེད། སྲིན་རིའི་གསོལ་ཐང་། ཨོ་ཡ། ཁ་ཆེ་མེད། ད་ཞེ་ཚ་ང་ད་ཐང་གཅིག་ར། ཨོ་རེད་རེད་རེད། དེ་ལ་འདི་འོ་ཐང་ཕ། ལགས་སེ། རམ་བུ་རེད། འདི་མ་འོ་ཤི་ཤོ་རེད། ལགས་སེ་ལགས། འདི་ཀ་ནི་ཐུ་ཐོ། ལགས་སེ་ལགས། ལགས་སེ། ཞིམ་མདོག་ཁ་པོ་འདུག་ག། འདུག། འདི་ག་ལ་མ་ཡུ་ཤན་ཅི། ལགས་སེ་ལགས་ལགས། འདི་ག་ལ་གཡག་རྭ་ཐོམ་ཚོས། ལགས་སེ་ལགས་ལགས། ཨོ་ཡོ། ད་དེ་དངོས་གནས་ཁྱད་ཆོས། དངོས་གནས་ཁྱད་ཆོས་འདུག་ག། འདི་ཡང་ཞིག་ཚོར་སོང་། ད་ཡང་ཟ་ཁང་ཆེན་ད་ཟེར་ན་འདི་ད་པོ། རེད། ད་དེ་རིང་དཀར་ཟས་ཟ། དངོས་གནས་དེ་དཀར་ཟས་ཟ་ཁང་ཡག་པོ་ཞིག་འདུག་དངོས་གནས། ཨོ་རེད། འདི་ག་ལ་ཞེ་སྡང་། ལགས་སེ། སྲིན་རི་གསོལ་ཐང་། ལགས་སེ་ལགས་ལགས། དེ་རིང་ཞལ་ལག་ངོ་སྤྲོད་ཆུབ་ཚར་སོང་འདུག་ག། དཀར་ཟས་བྱས་བྲོ་བ་ཆེན་བྱས་རེད་འདུག་ག། ཤ་མེད་ན་ཞིམ་པོ་འདུག་དངོས་གནས། དངོས་གནས་རེད། མི་གཅིག་མི་གཅིག་ཤ་ཟ་དགོས་མི་འདུག། རེད། དངོས་གནས་མི་འདུག་རེད། བྲོ་བ་ཆེན་པོ་རེད། བྲོ་བ་ཆེན་པོ། གཡག་རྭ་ཐོམ་ཚོས་གཅིག་ཟ། ཆུབ་ཚར་སོང་འདུག། དངོས་གནས་ཁྱད་ཆོས་ལྡན་པ་ཞིག་འདུག་ག། རེད་ཤག། ཁ་ལག་ཟ་ས། ཉམ་ཆུང་དུད་འགྲོའི་ཚེ་སྲོག་ལས། བྱུང་བའི་ཤ་ཁྲག་ཟས་རིགས་དེ། སྤངས་ནས་ལྷད་མེད་དཀར་ཟས་ལ། སྤྱོད་རྒྱུའི་རེ་བ་སྙིང་ནས།